ཨོ་ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་ངེད་ཀྱི་བརྙན་ཐུང་ལ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ཨ་ནི་ད་རིང་གོང་ས་མཆོག་གི་སྐྱེས་སྐར་ཡིན་ཙང་ཁོང་དགུང་ལོ་86ལ་ཕེབས་ཡིན་ཙང་ད་རིང་གི་ཨ་ནི་ངེད་ཀྱི་བརྙན་ཐུང་འདི་འདི་སྒང་ལ་ཡིན་ར། ཨ་ནི་ད་རིང་ད་ལྟ་ཁྱོད་ཚོ་མི་མང་པོ་ཅིག་གཙུག་ལག་ཁང་དང་གཡས་གཡོན་དང་གླིང་སྐོར་འདི་ཚོ་མཇལ་མེད་དུས་བ་ལ་ཨ་ནི་ངེད་ཀྱིས་ད་རིང་འདི་ཚོ་སྟོན་དགོས་བསམ་སོང་ར། ཨ་ནི་ཁྱོད་ད་རང་ཚོ་ད་ལྟ་མཐོང་གི་ཡོད་ཀྱི་རེད། ང་ཧོབ་ནས་དྲན་པ་སད་ས་ཨ་ནི་ཨིན་ཊྲོ་ཅིག་བཟོ་དགོས་བསམ་སོང་ར། འགོ་བརྗོད་ཅིག་འགོ་བརྗོད་གང་ང་ཅིག་འདི་ཨ་ནི་རྒྱལ་ཆེད་དུ་ལ་ཨ་ནི་ངེད་ཀྱིས་ཨ་ནི་འདི་ད་ལྟ་འདི་བྱེད་མགྱོགས་མགྱོགས་བི་ཌིའོ་རྒྱན་པ་ད་ང་ད་ལྟ་ཕྱུ་པ་གྱོན་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་གཟིགས་རོགས་གནང་། ཨ་ནི་འོ་གལ་སྲིད་ད་ལྟ་ངའི་ཅེ་ནལ་ལ་ལྟ་བསྡད་ན་ཨ་ནི་སབ་སི་ཀ་རེབ་བྱས་འདྲ་མ་བྱས་ཨ་ཁོ་ཅིག་ཨ་ནི་ལགས་སོ། ཨ་ནི་ངེད་ཀྱིས་སྟོན་གོ། ཨོ་ད་ང་ཚ་སོང་། ཨ་ཡ་ཨ་ནི་ཡ་ངས་ཡ་ག་ཅིག་ལ་ག་འདྲ་ཞུ་ཞུ་ཅི་མེད་ལིབ་སི་ཊིག་ཅིག་བྱས་ར། མིག་སྤུ་འདི་བྲིས་ར། ཨ་ནི་འདུག་སེ་བྱས་ནི་རེད། ད་ཨ་ནི་གཙུག་ལག་ཁང་ལ་ཐུག་གོ་རང་ཚང་མ་བའི། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ང་ད་ལྟ་གཙུག་ལག་ཁང་ལ་སླེབས་ཡོད་ར། ཨ་ནི་འདི་ལ་ཡ་སྦྱིན་པ་བཏང་མཁན་ཡོད་མོ། དེ་དེ་དེ་ད། ཡང་མོ་རོགས་པ་བྱེད་མ་སྐྱེས་ཡིན་པ་ཅ་ལག་ཨ་ནི་འདི་ཡར་སླེབས་ཡིན་པ། ད་ད་ལྟ་འདི་མཆོད་མེ་བརྒྱ་མཆོད་ཕུལ་དགོས་བསམ་ཟེར། ཨ་ནི་འདི་གསེར་རི་འདི་གོང་ས་མཆོག་འདི་ག་རེ་དགོས་ཤུ་ལ་འདི་གསེར་རི་འདི་གོང་ས་མཆོག་གཟིམ་ཁང་ང་ཅིག་རེད། ཨ་ལས་གཟིམ་ཆུང་ང་ཅིག་རེད་ཤག་འདི། ཨ་ནི་སྐྱོང་གོ། བརྒྱ་མཆོད་ལ་ནི་ད་ལྟ་སེམས་ཅན་ཐམས་ཅད་ཆེད་དུ་ཕུལ་བ། ཁ་ཚིག་དེ་ལ་ངས་ལ་ས་ང་ག་རེ་ཡུ་ཊུབ་ནས་པེ་ཤ་རག་ན་ནི་ཕུལ་ཡ་ཡིན་ལ་ས། འོ་དེ་ཨ་ནི་གཅིག་དེ་ནས་ཕུལ་ཡིན་པ། ད་ད་རིང་འདི་ཕུལ་ཡིན། ཨ་ནི་སེམས་ཅན་ཐམས་ཅད་ལ་ད་ལྟ་ང་ཚོ་ཚང་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཨ་ནི་ང་སབ་སི་ཀ་རའི་བར་དང་ཚང་མ་ཚུད་ར་འོ་ཅིག་ར། ཨ་ནི་ད་འདི་དཔའ་བོ་གི་རྡོ་རིང་རེད། ཨ་ནི་འདུག་སེ་བྱས་ནས་ད་རིང་གི་ཨ་ནི་ད་ངེད་ཀྱི་ད་ལྟ་གླིང་སྐོར་སྐོར་ར་རྒྱག་ཡིན་ར། ཨ་ནི་རང་ཚོ་ལ་ངས་སྟོན་གོ་གླིང་སྐོར་ཡ། ཨ་ནི་སྤྲོ་ཡོད་ཡོད་རེད། སྨོན་ལམ་ཡོད། གླིང་སྐོར་ལྟ་ཡི་དེ་ཅི་ད། ཨོ་ད་ད་གི་ག་རེ་སྒང་ལ་མཆོད་མེ་ཕུལ་ཡ་ད་ཚང་མ་ཚར་ཟེར་ར། ཨ་ནི་མཆོད་མེ་བརྒྱ་མཆོད་ཕུལ་ཡ་ཚང་མ་ད་ད་ལྟ་འདི་ནི་མ་གཙུག་ལག་ཁང་གི་གླིང་སྐོར་ལ་ཅིག་འགྲོ་བསམ་ཟེར་ར། ཨ་ནི་ཁྱོད་ཚོ་ཚང་མ་ངའི་མཉམ་དུ་སླེབས་ཡོད་བསམ་ནས་ཨ་ནི་སྐོར་ར་ཞིག་རྒྱག་ན། ཁོ་ཚོ་སྙིང་རྗེ་ལས་ཀ་བྱེད་མཁན་རེད་ཤག་དེ་ལ་ཡ་རྡོ་རིང་དེ་ཚོ་ཡེ། काम करने वाला है ना आप? དེ་དེ། ད་ཁོ་ཚོ་ལས་ཀ་བྱེད་མཁན་རེད་ཤག་ཁོ་ཚོ་ལ་ད་སྟེ་དེ་ར། ད་དེ་མ་འགྲོ་སྤྲེའུ་མང་པོ་སྤྲེའུ་དཔེ་མང་པོ་དང་བན་དར་རེད་འོ་ཡིན་པ། ད་ཡ་སྤྲེའུ་ཡོད་མང་པོ་དེ་ད་ར་རྒྱ་གར་དེ་ཚོ་ཡོད་མང་པོ་ཞེས་ཤིག་ང་ཚོའི་ཡོད་མང་པོ་ཞེས་ཟེར་ཡ། ད་དེ་ནི་མ་འདི་ས་ཆ་སྐྱིད་མདོག་ཁ་པོ་དེ་ཡ། དེ་ལས་པར་འགྲོ་སྐུ་པར་འགྲོ་འདྲེན་ཡིན་ན་དཔེ་ཡག་པོ་འདུག་ར། ཨ་འདི་མ་གླིང་སྐོར་ཅིག་ལ་ང་ར། ཨ་ནི་ང་ཚོ་གི་ཀེམ་ར་མེན། ཨོ་ད་ད་ལྟ་སིན་ནི་སྐྱིད་མདོག་ཁ་པོ་འདུག་དེ་བ་ལ་ཡ། ད་སིན་དཔེ་མང་པོ་ལ་ཡི་ར། ཁྱེད་རང་ཚོ་ཤོག་ལས་དཔེ་མང་པོ་ལ་ག་རྒྱུ་མཚན་དེ་ག་ཡིན་ན་ཁྱོད་ཚོ་ཚང་མ་དེ་ལ་ཕེབས་ཡ། གླིང་སྐོར་ཅིག་རྒྱག་ན་ཡག་པོ་འདུག་ཨ་ནི་སེམས་ལུས་ཀྱི་དང་སེམས་དང་ཚང་མ་གི་བདེ་བ་དེ་ཐོབ་ཀྱི་རེད། ཨ་ནི་སེམས་པ་ཡི་སྐྱིད་པོ་འདུག་ར། ད་ང་ཚོ་འདི་ད་ལྟ་ལག་པ་ལ་འཁྱེར་སླེབས་ར། ཨ་ནི་སློང་མཁན་མཐོང་ན་སྤྲད་ཡིན་པ། སློང་མཁན་དང་ལས་ཀ་བྱེད་མཁན་དང་སྐྱོ་བོ་མཐོང་ན་ཡ་ང་རང་ཚོ་གི་ཨ་ནི་སོ་སོ་གི་རྔན་པ་ད་ག་ཏིས་ཅིག་ཡ། ལག་པ་འདི་མ་རེད། ད་ད་ལྟ་སྐོར་ར་ལག་པ་ཐ་མ་མི་འདུག་ཡོ། ཁ་ཅིག་ན་ན་ཡང་བྷའི་རས་འགྲོ་ད་ག་རེ་ནས་ཡོང་སྲིད་ར། ད་ལྟ་ནད་ཡམས་འདི་གི་རྐྱེན་གྱིས་ཡ། ཨ་ནི་འདུག་སེ་བྱས་ནས་སྐོར་ར་རྒྱག་ཡིན། རང་ཁྱོད་རང་ཚོས་ངའི་མཉམ་དུ་ལ་སྐོར་ར་རྒྱག་གི་ཡོད་བསམ་ད་ལ། ད་ལྟ་ཡོ་འདི་དུས་ཚོད་ལ་ཡོ་སོ་ཤལ་ཌིས་ཊེན་སི་མེན་ཊེན་བྱས་འདུག་ཡ། ཨ་ནི་ཁ་ལོར་ད་ལྟ་གླིང་སྐོར་ལ་སླེབས་ན་དཔེ་ཡག་པོ་འདུག་ཁུ་སིམ་བྱས་དཔེ་ཞི་བདེ་བྱས་དཔེ་ཡག་པོ་འདུག་ཡ། ཨ་ནི་སོ་ཤལ་ཌིས་ཊེན་སི་རང་རེད་ཤག་ར། མི་སྐོར་མི་འདུག་ད་ལྟ་ཡོ། ད་ལྟ་དུས་ཚོད་འདི་ལ་ཡོ་ང་ཞོགས་ཀས་ཀྱི་ངེད་ཀྱི་ཁ་ལོ་རེད། འདི་བྱེད་ཐུབ་མ་སོང་། ང་ཞོགས་ཀས་བསང་གསོལ་འདི་ཨེ་ཊེན་ཌི་བྱེད་ཐུབ་མ་སོང་ར། མཛད་སྒོ་དེ་ལ་སླེབས་ཐུབ་མ་སོང་། ཡིན་ན་ཡང་ངའི་ཨ་ཅག་ལ་ཨ་ནི་བརྙན་ཐུང་བཟོས་ད་ལེ་ཡིན་པ། ཨ་ནི་ངའི་བི་ཌི་ཡོ་འདི་ཨ་ནི་ངའི་ལཱསི་ལ་མཐའ་མ་དེ་ལ་སྟོན་ཡ་ཡིན་རང་ཚོ་ལ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ད་འདི་གླིང་སྐོར་གྱི་ལམ་ཁ་འདི་ཡ་ཡོད་སྙིང་རྗེ་མོ་བཟོས་ཤག་ཨ་ནི་ད་ད་ལྟ་ལོ་གཉིས་སླེབས་མ་ར་ནད་ཡམས་ཀྱི་2020་གང་ཙ་ད་ནད་ཡམས་འདི་འགོ་བཙུགས་ས། ཨ་ནི་2021་ད་ལྟ་ནད་ཡམས་འདི་འགྲོ་བསྡད་ཡོད་ར། ལོ་གཉིས་ཡོང་ཡོད་མ་ར། འདི་བར་ལ་འགྱུར་བ་དཔེ་མང་པོ་བཏང་ཤག་ཨ་ནི་སྙིང་རྗེ་མོ་དཔེ་བཟོས་ཤག་ཨ་ནི་ཁྱོད་རང་ཚོའི་ཕེབས་ན་ཡག་པོ་ཡོད་རེད་ར། ཨ་ནི་ད་ད་འདི་ཡོད་སྙིང་རྗེ་མོ་བཟོས་ཤག་ཨ་ནི་ཁྱོད་རང་ཚོ་ཁ་ལར་སེམས་པ་ནང་ཞི་བདེ་དང་ཨེ་འདྲ་རོ་ལི་འདུག་དེ་ལ་ལི་འདི་ག་ལ་དེ་ནི་མ་འགྲོ་ཡོད་སྐབས་དེ་ལ། ཡོད་མང་པོ་འགྱུར་བ་བཏང་བཞིན་ཙང་ཨེ་ནི་འོ་ད་དེ་མ་ཡོད་སྙིང་རྗེ་མོ་འདུག་ད་ད་འདི་ཚོ་ཡོད་སྙིང་ཌི་ཛའིན་འདི་ཚོ་ད་འདི་ནང་ལོགས་ཀྱི་ཌི་ཛའིན་འདི་ཚོ་མ་ཎི་འདི་ཚོ་ད་འདི་ཚང་མ་རེ་རེ་འདི་ཚོ་ཡ། ཅ་ལག་རེ་རེ་འདི་ཚོ་ཡོད་སྙིང་རྗེ་མོ་འདུག་ཨ་ནི་འདི་སྒང་ད་འདི་སྒང་ལ་ཁེབ་འདི་ཚོ་སྐྱེས་ཤག་ཨ་ནི་འདི་ཚོ་ཚང་མ་དཔེ། ཨ་ནི་འདི་སྒང་ལ་གོང་ས་མཆོག་གི་སྐུ་པར་འདུག་དེ་སྒང་དེ་སྒང་ལ་ར་ད་ཨོཾ་མ་ཎི་པདྨེ་ཧཱུྃ་ལ་ནི་འདི་སྒང་དུ་འདི་མ་བཞིན་བཏང་ད་ར། འདུག་སེ་བྱས་ནས་མ་བ་དེ། ཨ་ནི་འདུག་སེ་བྱས་ནས་དེ་ལ་མ་ཎི་ཁེབ་ཀ་ཤ་དཔེ་སྙིང་རྗེ་མོ་འདུག་ཨ་ནི་འདི་རིན་པོ་ཆེ་གི་སྐུ་པར་ཡིན་ས། དེ་ལ་རིན་པོ་ཆེ་འདི་རིན་པོ་ཆེ་གི་སྐུ་པར་ཡིན་ས་རེད་འདི་ཟེར་ར། ཨ་ནི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་འདི་ནང་ལོགས་ལ་བླུགས་ནས་བཞག་དོ། དེ་ལ་སྙིང་ཆུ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 ང་སྙིང་རྗེ་མོ་འདུག་ར། ཡོད་སྙིང་རྗེ་མོ་འདུག་མ་ཎི་ཀོ་རོ་ཀོ་རོ་རེད་ཤག་ད་འདི་ད་ལག་པ་འཐམ་དགོས་ར། ངས་ཁ་བ་ཡོད་ཁ་བ་ཡོད་རྒྱུ་མ་རེད་དེ། ཨ་ནི་གསེར་རྩི་བཏང་རྒྱུ་རུ་འདུག་ར། འདི་ཝལ་དེ། མ་ཎི་ཆུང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 ་དཔེ་མང་པོ་འདུག་ར། འདི་སྒང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྐུ་པར་འདི་ཡིན་ས། འདི་སྐུ་མྱ་ངན་ལས་རེད་ར། འདི་ཅིག་འགོ་ཚུགས་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་དང་། ཨ་རྒྱ་གར་གྱི་སྐུ་པར་ཡང་ཅིག་འདུག་ར། འདི་ལ་འདི་དཔེ་མང་པོ་འདུག་ཌི་ཛའིན་འདི་ཚོ་ར། ངེད་ཀྱིས་རང་ཚོ་གླིང་སྐོར་ལ་སྟོན་གོ། ཨོ་གལ་སྲིད་ཐང་ཆད་ན་ཡོ་དེ་ལ་ངལ་གསོ་རྒྱག་སའི་རྐུབ་བཀྱག་ཡག་པོ་དཔེ་འདུག་ཡོ། དེ་ལ་དཔེ་ཡག་པོ་བཟོས་ཤག་དེ་ལ་ལྟ་དང་དེ་རྒྱ་གར་དེ་ཚོའི་ངལ་གསོ་རྒྱག་དང་དེ་བ་ལ་རྐུབ་བཀྱག་དེ་ཚོ་དཔེ་ཡག་པོ་བཟོས་ཤག་ད་ཁྱོད་རང་ཚོ་ཉུང་མཐའ་ལ་ཐེངས་མ་གཅིག་ཕེབས་ན་ཡག་པོ་འདུག་ར། དེ་ལ་མི་རྒན་གོག་དང་ལོ་ཆེན་པོ་དང་ཚང་མ་སྐོར་ར་རྒྱག་འདུག་ར། ནང་ལ་བཞུགས་མ་བདེ་བ་བྱས། ཨ་ནི་ཐེངས་མ་གཅིག་སྐོར་ར་རྒྱག་ན་ཡག་པོ་འདུག་གླིང་སྐོར་ཁ་ལོ་ཁ་ཤས་ད་གསུམ་བཞི་ལྔ་ཨེ་འདྲ་མང་པོ་རྒྱག་དང་ཉུང་མཐའ་ལ་གཅིག་རྒྱག་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཁྱོད་ག་ཅི་ལ་ད་རིང་གཅིག་ག་ལ་དམིགས་བསལ་གྱི་གོང་ས་མཆོག་གི་འཁྲུངས་སྐར་ཡིན་ཙང་། ཨོ་ད་གླིང་སྐོར་རྒྱག་ན་ངས་ག་རེ་བསམ་གི་འདུག་ལབ་ན་ལུས་དང་སེམས་གཉིས་ཀ་བདེ་བ་ཡོད་ཐོབ་གི་རེད་ལབ་ས། ལུས་འདི་ད་ང་ཚོ་ནང་བསྡད་དེ་ན་ཁོ་གཟུགས་པོ་ལ་ཨ་ནི་ལུས་རྩལ་ཡོད་མ་ར། ཨ་ནི་གླིང་སྐོར་རྒྱག་ན་ལུས་རྩལ་བྱེད་མཉམ་དུ་བྱེད་ས། ཨ་ནི་ལུས་ཀྱི་བདེ་བ་བྱེད་ས། ཨ་ནི་སེམས་ཀྱི་བདེ་བ་འདི་ཨ་ནི་ང་ཚོ་ཆོས་ཀྱི་ཐོག་ནས་བཤད་ན་ཨ་ནི་གླིང་སྐོར་རྒྱག་ན་དགེ་བ་བསགས་ར་ཕན་ཐོགས་ར། འོ་དེ་འདྲ་བསམ་གི་འདུག་ཁྱོད་རང་ཚོས་སྐུ་ཞིག་ད་ཕེབས་ན་ཡག་པོ་འདུག་ལབ། ང་རང་ཡང་མང་པོ་མང་པོ་ད་ཡོང་མེད་ད། ཡིན་ན་ཡང་ང་རང་ད་ཧ་ལ་བར་ད་དུས་ཆེན་ཁག་འགྲོ་དང་ཨ་འདྲའི་དམིགས་བསལ་གྱི་དུས་ཚོད་ལ་ཨ་ནི་ང་ཡོང་གི་ཡོད་ཡ། སྐོར་ར་གཅིག་ད་རྒྱག་ཡོད་ཡ། གསུམ་སྟངས་རྒྱག་ཐུང་མི་འདུག་ཐང་ཆད་དུ་ཡ། ཡོད་འོ་ན་ཉེ་ཐང་ཆད་དུ་ཡ། འོ་ཆེ་ནི་ན་དེ་ཡ་ཅོག་གོ་བིས་ཀིཊ་བིས་ཀིཊ་ཁ་ལོ། नमकीन दे दो। नमकीन, नमकीन नहीं है, चिप्स है, चिप्स खाएगा? चिप्स खा लो, ठीक है भैया। आज दलाई लामा जी का बर्थडे है, पता है ना? हाँ, पता है, इसलिए तो आया। वहाँ पर है ना, वहाँ पर मंदिर में वो दे रहा है, राशन दे रहा है, आपको नहीं मिला? नहीं मिला। ओहो, अब तो चला गया। कोई कोई इंडियन ने तो है ना, दो दो तीन तीन ऐसे वो जो वो है ना, वो सब लेकर गया। अब तो खत्म हो गया शायद। हमें तो पता ही नहीं चला। ओहो, वहाँ ऊपर गेट पे राशन दे रहा था। मैं तो इधर आके बैठा हूँ। ओहो। मैं तो ऐसे भी नहीं चल सकता था, हाँ, टांका लगा हुआ है। हाँ, हाँ। मैं तो मजबूर में हूँ। हाँ। तो मैं क्या करूँ, फिर जा नहीं पाया। ད་ང་པེ་ཤ་མང་པོ་ད་མེད་ར། གི་སྒོར་མོ་40་ཤོག मेरे पास भी, मैं भी अभी ना ज़्यादा नहीं है, हम भी इतना नहीं कमाते हैं ना। ये लो, 50 रुपये है, 50 रुपये रखो, ठीक है? हाँ, སྙིང་རྗེ། ཁོ་ལ་ར་ཤན་རག་མི་འདུག་ཡ། མི་ཚང་མ་ལ་ར་ཤན་ཕོ་ཡ་གང་རག་འདུག་ད་འོ་དེ་འདྲ་རེད། ཁ་ཤས་རག་མཁན་གཅིག་ལ་གཉིས་གསུམ་མང་པོ་རག་འདུག་ཡ། མ་རག་མཁན་གཅིག་ལ་གཅིག་མ་རག་ཡ་ཅོ། འོ་འདྲ་རེད། སྙིང་རྗེ། ཁོ་རྐང་པ་ཡི་ནད་པ་རེད། ठीक है भैया, चलते हैं फिर। སྙིང་རྗེ། शुभ दिन है। शुभ दिन हो ལ་ས་बोलना। शुभ दिन है। སྙིང་རྗེ། शुभ दिन हो ས། ཁོ་དགའ་སེམས་པ། ཨ་ནི་འགྲོ། हम ऐसे वीडियो बना रहे ना। हाँ। आज दलाई लामा जी का बर्थडे है ना, इसलिए। हाँ, हाँ, हाँ। ठीक है भैया। ཨ་ནི་འོ་ངའི་བརྙན་ཐུང་ད་འདི་ལྟ་དེ་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། ཁོ་སབ་སི་ཀ་རའིབ་བ་ཊན་འདི་སའིཌ་ཡོད་རེད། ཨ་ནི་འདི་ལྟ་དར་ལྕོག་དེ་ཚོ་ཡོད། སྙིང་རྗེ་མོ་འདུག་ར། དར་ལྕོག་དཔེ་ཡག་པོ་གནང་འགྲོ་འདུག་འདི་ཚང་མ་ཌི་ཛའིན་འདི་ཚང་མ། ཨོ་གླིང་སྐོར་ལ་ཨ་ནི་འདི་ལྕགས་ཀྱི་རྩིག་ཀ་ལར་འདི་ཚོ་ཡོད། སྙིང་རྗེ་མོ་དཔེ་བཏང་ཤག་ཀ་ལར་འདྲ་མི་འདྲ་ཡོད། བོབ་མ་ལེ་ཀ་ལར་འདུག་ཀ་ལར་སེར་པོ། སྔོན་པོ། ཨ་ནི་དཀར་པོ། དམར་པོ། ལྗང་ཁུ་འགྲོ། ང་ཚོ་བོད་ཀྱི་དར་ཆ་དར་ཆ་ཀ་ལར་འགྲོ་ཡ། ང་ཚོ་རླུང་རྟ་དར་ཆ་གི་ཀ་ལར་ལྔ་ཡ། འོ་འདི་འགྲོ་གི་བཏང་ཤག་ཨ་ནི་ད་འདི་མི་ཁ་ཤས་ཡང་སྙིང་རྗེ་ལག་པ་འཐམ་རྒྱུ་ཡོད་ས་རེད། དེ་གི་ལས་སྐོར་ར་འགྲོ་རྒྱག་མཁན་འདུག་ཡ། འདི་གླིང་སྐོར་ལ་ཡ། དེ་ཨ་ནི་འདི་ད་ལམ་ཁ་ཡོད། སྙིང་རྗེ་མོ་འདུག་འདི་པ་ར་ལ་ཤོད་ད་ར་ང་ངོ་། ད་འདི་པ་ར་ཡོད། སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་དཔེ་འདུག་ད་ང་ཚོའི་ལྷ་ཡུལ་སླེབས་ཀྱི་འགྲོ་གི་འདུག་ར། ངས་རྫུན་མ་བཤད་ད་དངོས་གནས་བ་ར་ཅིག་ད་སེམས་པ་བདེ་བ་ཡོད་ཅིག་ཡོད་ར། ཡ་ལོགས་ཀ་རོ་ཞིག་འདུག་ཚོར་བ་ལོགས་ཀ་རོ་ཞིག་འདུག་ཡ། ཨོ་བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་གླིང་སྐོར་ལམ་ཁ་ལ་རྒན་གསོ་ཁང་ལོས་ད། འདི་རྒན་གསོ་ཁང་རེད་ཤག་ཨ་ནི་འཇམ་དཔལ་གླིང་ཨེལ་ཌར་ཧོམ་ལོས་ད། འདི་རྒན་གསོ་ཁང་རེད་ཤག་ཁོ་རང་ཚོ། གླིང་སྐོར་ལམ་ཁ་ལ་ཕེབས་སླེབས་འདུག་ཨོ་ད་དེ་ལ་ཨ་ནི་ད་ད་ལྟ་གླིང་སྐོར་གྱི་ང་ཚོ་དཀྱིལ་མ་སླེབས་ར། ད་དེ་ལ་ཨ་ནི་དེ་མ་ཎི་འཁོར་ལོ་ཞིག་འདུག་ར། ད་དེ་ལ་སྐོར་ར་ཞིག་རྒྱག་ཡིན། ཨ་ནི་འདི་ནང་ལོགས་ལ་དེབ་དེ་འདྲའི་དཔེ་མང་པོ་འདུག་དེ་ཤོད་ད་ར། ནང་ལོགས་ལ་དེ་སྐུ་པར་འདི་ཚོ་དཔེ་མང་པོ་འདུག་དེ་སྐུ་པར་རེ་རེ་འདུག་སྐུ་པར་དེ། ད་སྐུ་པར་དེ་ཚོ་ང་མིང་ད་ཡག་པོ་ཤེས་མེད་ཡ། ཨ་ནི་ངས་ནོར་སྐྱོར་ལབ་ན་ཡང་ཡག་པོ་ཡོད་མ་ར། འོ་ཕྱིན་ཡ། དེ་གོང་ས་མཆོག་སྐུ་པར་དང་དེ་དཔེ་མང་པོ་འདུག་དེ་ལྟ་ད་ར། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར། གོང་ས་མཆོག་སྐུ་གཞོན་ནུ་གཞོན་པའི་སྐབས་ཀྱི་སྐུ་པར་དང་། ཨ་ནི་ད་ད་ལྟ་གི་སྐུ་པར་དང་། ཨ་ནི་དེ་སྐུ་པར། ས་སྐྱ་གོང་མ་རིན་པོ་ཆེ་དང་། དེ་སྐུ་པར་དཔེ་མང་པོ་འདུག་རེད། དེ་ལ་དཔེ་ཆ་ཡིན་ས་རེད། ཁ་ཤས་དེབ་ཡིན་ས་རེད། དེབ་དེ་ཚོ་དཔེ་མང་པོ་འདུག་དེ་རེད་ར། དེ་ལྟ་ད། Attention ལ་ཞེ་ལ། Please bookshelf clean and neat ལ། དེབ་ཨ་ལེ་དེབ་བཞག་ས་ཡིན་ས། དེབ་བཞག་ས་དེ་ཡག་པོ་བཞག་ལ། དེ་འདྲ་རྡོག་རྡོག་ཡོད། ད་འདུག་བྱས་ནས་དེ་ཡག་པོ་དཔེ་འདུག་ར། འདུག་བྱས་ནས་ཨ་ནི་ང་ཚོ་གི་སྐོར་ར་གཅིག་ཚར་སོང་། ཨ་ནི་ངེད་ཀྱིས་ད་ད་ལྟ་འདི་ང་ཚོ་གླིང་སྐོར་གྱི་ལམ་ཁ་ཕྱེད་ཀ་བར་དུ་སླེབས་ར། ད་ད་འདི་ག་སོ་དོ་ལ་ནི་ལས་ད་ད་ལྟ་ད་འདི་ཏིས་ཅིག་ཡོད་རེད་ཡ། འདི་ཚོ་སྟོན་ཡ་མང་པོ་ཡོད་རེད་ཡ། ཨ་ནི་འདི་ནི་ལམ་ཁ་ཕྱེད་ཀ་ནི་ཡར་འགྲོ་ནི་ཨ་ནི་སྟོན་ཡ་ཡོད་མ་རེད། ངས་འོ་ཕྱིན་ད་ལྟ་དེ་ལ་འགྲེལ་བཤད་རེ་རེ་སྟོན་གྱི་ཡོད། ག་ཅི་ན་ན་ངའི་མཉམ་དུ་ལ་ཁྱོད་རང་ཚོ་གི་གླིང་སྐོར་རྒྱག་གི་ཡོད་བསམ་ནས་ཚོར་བ་དེ་སླེབས་ར། འོ་ཕྱིན་ངེད་ཀྱིས་ཨ་ནི་གླིང་སྐོར་གྱི་ལམ་ཁ་འདི་དང་མཉམ་དུ་འགྲེལ་བཤད་རྒྱག་གི་ཡོད་རང་ཚོ་ལ། ག་ཅི་ན་ད་རིང་གི་དམིགས་བསལ་གྱི་ད་རིང་གི་ད་ཉིན་མོ་འདི་གོང་ས་མཆོག་གི་ཨ་ནི་འཁྲུངས་སྐར་ཡིན་ཙང་། འདི་ཉིན་མོ་འདི་ཨ་ནི་ངས་ཉིན་མོ་འདི་ལ་ཨ་ནི་ལྟ་ནས་ད་ངེད་ཀྱིས་ཨ་ནི་བརྙན་ཐུང་ཅིག་བཟོས་ཡིན་པ་ཁྱོད་རང་ཚོ་ཆེད་དུ་ལ། འོ་ད་འདི་ནི་ཡ་ཛ་ན་ཡོ་ལྷ་གསོལ་རེད། ང་ཚོ་གི་བསང་གསོལ་བཏང་ས་རེད། ངས་ལ་ས་ད་རིང་ཞོགས་ཀས་བསང་གསོལ་བཏང་ཡོད་རེད། བསང་གསོལ་བཏང་རྒྱུ་གི་བི་ཌི་ཡོ་དང་མི་དེ་ཚོ་གཞས་སྣ་འཁྲབ་རྒྱུ་ཚོ་ལཱསི་ལ་ཨ་ནི་ལཱསི་ལ་མཐའ་མ་ལ་ཨ་ནི་ངས་བཤད་ཡིན། ཨ་ནི་ཁྱོད་རང་ཚོ་ལྟ་རོགས་བྱེད་ར། ད་ད་ལྟ་མི་ཁ་ཤས་ངས་གླིང་སྐོར་འགྲོ་བའི་སྐབས་ལ་འདུག་ཁ་ཐུག་འགྲོ་གི་རེད་ཡ། ཨ་ནི་ཡ་གང་ལ་ལྟ་གོ་མ་རེད། ཨ་ནི་འོ་ཕྱིན་ནི་ངེད་ཀྱིས་ད་ད་ལྟ་ང་རང་གི་སབ་སི་ཀ་རའི་བར་ཆེད་དུ་ལ་ཨ་ནི་ཁྱོད་རང་ཚོ་ད་ད་ལྟ་གླིང་སྐོར་འགྲོ་བའི་ཞོར་དུ་ལ་ཨ་ནི་ཁྱོད་རང་ཚོ་ལ་གླིང་སྐོར་གྱི་ཨ་ནི་ཡ་གང་ལྷ་གསོལ་རིགས་རྒྱས་པའི་སྟོན་དགོས་བསམ་སོང་ར། ཨ་ནི་གཅིག་ཕེབས་དང་ངའི་མཉམ་དུ་ལ། གོང་ས་མཆོག་ལ་ནོ་བེལ་པིས་པ་རའིས་རག་པའི་གི་ཨ་ནི་སྐུ་པར་འདི་ཡིན་ས་རེད། ནོ་བེལ་པིས་པ་རའིས་ཡང་མིན་ན་ཀོང་གྷི་རེ་ཤ་ནལ་གོལ་ཌི་མེ་ཌལ་རག་པའི་སྐུ་པར་འདི་རེད་ཤག་ང་ཡག་པོ་མགོ་ཚོས་མ་སོང་། ད་འདི་མཆོད་རྟེན་རེད་ར། མཆོད་རྟེན་འདི་ད་ལྟ་ཚོན་ར་བཏང་བསྡད་ཤག་ཡིན་ད་ལྟ། སྙིང་རྗེ་མོ་སྒོ་ནས་འདི་ལས་ཡག་ག་བཟོས་ལ་རེ་ནོ་ཝེཊ་བྱེད་དེ་ད་ང་ཚོ་ཨིན་སྐད་ཐོག་ནས་ལབ་ན། ད་དེ་མཆོད་རྟེན་འདི་རེད་ཤག་ ད་དེ་ལ་བསང་བཏང་བཞག་རྒྱུ་རེད། ད་ད་ལྟ་དེ་ལ་བསང་བཏང་དགོས་རེད་ར། ཨ་ནི་གཅིག་ག་རེ་ཡ་ཕེ་ད་ར། འདི་གཅིག་ཕ་གི་དེ་ལ་བསང་བཏང་དགོས་རེད་ར། ཕ་གི་དེ་ལ། ཕ་གི་དེ་ལ་བསང་བཏང་དགོས་རེད། འདི་སྒང་ལ་ལྟ་ད་ར། མཆོད་རྟེན། འདི་སྒང་ལ་འདི་སྒང་ལ་གཅིག་སྟོན་འོ་ར་ང་ཚོ་རེད། འདི་ངས་ཝ་ནི་སྟོན་ས་ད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 ེ་འདི་སྒང་མཆོད་རྟེན་འདི་རེད། འདི་དཔལ་ལྡན་ལྷ་མོ་ཞིག་རེད་ཤག་དཔལ་ལྡན་ལྷ་མོ་གི་ཨ་ནི་འདི་རེད། དཔལ་ལྡན་ལྷ་མོ་ཞིག་དེ་ལ་མིང་བྲིས་ཤག་ར། ཨ་ནི་འདི་ཁྲོ་བོ་ཁམས་གསུམ་ཟིལ་གནོན་ལ་ཟིལ་གནོན་ལ་ཤག་ར། འདི་བྱས། ཨ་ནི་དེ་ལ་གནས་ཆུང་ཆོས་སྐྱོང་རེད་ཤག་གནས་ཆུང་ཆོས་སྐྱོང་གི་ཨ་ནི་འདི་རེད་ཤག་ད་འདི་ལ་གནས་ཆུང་ཆོས་སྐྱོང་རེད་ཤག་ཨ་ནི་དེ་ལ་ཨ་ནི་ག་ལ་མཆོད་རྟེན་ཅིག་མཆོད་རྟེན་རྙིང་པ་ཞིག་འདུག་ཨ་ནི་འདུག་སེ་བྱས་ནས་ང་ཚོ་སྐོར་ར་ཞིག་རྒྱག་ཡིན་ར། ད་འདི་དེ་ལ་མཆོད་རྟེན་གསར་པ་ཅིག་བཞེངས་ཀྱི་འདུག་ར། ཨ་ནི་ད་འདུག་སེ་བྱས་ནས་ངས་སྒང་གི་ད་ལྟ་བསང་གསོལ་བཏང་ས་གི་སྒང་གི་གཡས་གཡོན་འདི་ཚོ་ཚང་མ་སྟོན་ཡིན་ར། ད་ད་ལྟ་ང་ཚོ་མར་འོག་ལ་འགྲོ་ཡིན། ཨ་ནི་ངས་འོག་ལ་སྟོན་དགོས་རང་ཚོ་ཚང་མ། ལགས་སོ། འོ་ད་འདི་ས་ཆ་འདི་ལ་ཡང་ལྷ་རྒྱལ་རི་ལབ་འདུག་ར། ཨ་ནི་ལྷ་རྒྱལ་རི་ལབ་དུས་ཨ་ནི་ཕ་གི་ལ་ང་ཚོ་ག་རེ་རང་ལུས་མེར་སྲེག་བཏང་རྒྱུ་འདི་ཚོ་བོད་ལ་ཨ་ནི་འདི་ཚོ་གི་སྐུ་པར་འདུག་ངས་ཁྱོད་ཨ་ནི་ཏིས་ཅིག་སྟོན་འོ་ར་རང་ཚོ་ལ། ད་འདི་དཔའ་བོ་གི་རྡོ་རིང་རེད་ར། འདི་དཔའ་བོ་ཐུབ་བསྟན་དངོས་གྲུབ་རེད། ཨ་ནི་འདི་དཔའ་བོ་འཇམ་དཔལ་ཡེ་ཤེས་རེད། ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཁོ་རང་ཆ་བཞག་ན་ང་ཚོ་ད་བོད་པ་ནང་ལོགས་ལ་ཨ་ནི་རང་ལུས་མེར་སྲེག་བཏང་མཁན་དང་པོ་དེ་རེད་ར། ཨ་ནི་དཔའ་བོ་འཇམ་དཔལ་ཡེ་ཤེས་ཆ་བཞག་ན་ཁོ་རང་སྔོན་མ་ལྡི་ལི་ལ་ཨ་ནི་རང་ལུས་མེར་སྲེག་བཏང་ཡིན་པ་ཁོ་རང་རེད། ཨ་ནི་འདི་རྡོ་རིང་འདི་ཨ་ནི་Tibetan Youth Congress གིས་བརྒྱབ་ཤག་ཨ་ནི་འདུག་སེ་བྱས་ནས་ངེད་ཀྱིས་ད་ད་ལྟ་སྟོན་གྱི་སྟོན་གྱི་བྱུང་འོ། འོ་ད་ད་ལྟ་འདི་ལ་ང་དེ་ཡོད་ཁུ་སིམ་འདུག་ད་ད་ཁུ་སིམ་ཡོད་མེད་ཧ་གོ་ཁྱོད་རང་ཚོ་ཡ་སྐད་ཆ་ཉན་ད་ཡ་བྱ་བྱིའུ་ཡ་སྐད་ཡང་ཅིག་གོ་འདུག་ད་ད་ཡ་ང་ཧ་ཙུམ་དེའོ་ལྟ་ལོ། ད་ད་གིན་ངེད་ཀྱི་ལྷ་རྒྱལ་རི་སྟོན་ས་ལྷ་རྒྱལ་རི་ནས་ཡ་དེ་ནས་ཡ་ཡོང་ན་ཨ་ནི་ཚང་མ་གྱེན་འཛེག་རེད་ཡ། ད་ད་གླིང་སྐོར་གྱི་ལམ་ཁ་དེ་མ་ཚང་མ་གྱེན་རེད་ཡ། འདི་ཡིན་ལ་ད་ད་ཨ་ནི་ཧོ་ཊེལ་སྙིང་རྗེ་མོ་འདུག་དེ་བ་ལ་རང་ཚོ་ར། ཨ་ནི་རྒྱ་གར་གྱི་སེ་ལི་བི་རི་ཊི་ཚོ་མང་པོ་སླེབས་ཀྱི་རེད་ཡ། ད་འདི་ང་ཚོ་གླིང་སྐོར་གྱི་ཡ་གྱེན་རེད་ར། ད་འདི་གླིང་སྐོར་གྱི་ལམ་ཁ་འདི་མཐའ་མ་འདི་ཆགས་ཀྱི་རེད། ཨ་ནི་ད་འདི་ནས་ཡར་འགྲོ་ན་སྐུ་མདུན་གྱི་གོང་ས་མཆོག་གི་གཟིམ་ཆུང་ཡོད་ག་རེ་གཟིམ་ཁང་ཡོད་རེད་ཡ། ཨ་ནི་འདི་ལ་ཨ་ནི་གཟིམ་ཁང་ལ་ཐུག་གོ་རང་ཚང་མ་ར། འདི་གཟིམ་ཁང་གི་ཨ་ནི་རྒྱབ་ཀྱི་ལམ་ཁ་འདི་རེད་ར། ལམ་ཁ་འདི་ལ་ཨ་ནི་ཁོང་རྡོ་རིང་འདི་ཚོ་དཔེ་སྙིང་རྗེ་མོ་འདུག་ད་ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་གཙུག་ལག་ཁང་གི་རྒྱབ་ཀྱི་ཨ་ནི་སྒོ་འདི་རེད་ར། ད་ང་ཚོ་དུས་རྒྱུན་ནམ་རྒྱུན་འདི་ནད་ཡམས་འདི་མེད་དུས་ག་ལ་ཨ་ནི་གཙུག་ལག་ཁང་ལ་ནང་ལོགས་ལ་ད་གིན་ངས་དང་ཤོས་འདི་ལ་ཨ་ནི་སྒོ་སྟོན་ས་འདི་ནང་ལོགས་འཛུལ་ར། ཨ་ནི་མར་ཐོན་དུས་འདི་ནས་ཐོན་གོ་རེད་ཨ། ཨ་ནི་འདི་འདི་རེད། གཙུག་ལག་ཁང་གི་ཨ་ནི་རྒྱབ་ཀྱི་རྒྱལ་སྒོ་འདི་རེད། ཨ་ནི་ད་ང་འདུག་སེ་བྱས་ནས་ད་ད་ལྟ་ཕ་ང་ཚོ་གི་ད་འདུག་སེ་བྱས་ནས་གླིང་སྐོར་གྱི་ཨ་ནི་གླིང་སྐོར་འདི་རྫོགས་སོང་མཚམས་བཞག་ཡིན་ར། ཨ་ནི་ཕ་ལ་ང་ཚོ་གེ་ཊི་ད་ལ་མཐའ་མ་དེ་ལ་ཐུག་གོ། འོ་ད་འདུག་སེ་བྱས་ནས་ང་ཚོ་ད་ལྟ་གླིང་སྐོར་གྱི་སྐོར་ར་འདི་ཚར་སོང་ར། ད་གིན་ངས་ནི་ད་ད་རིང་ང་ཚོ་དང་ཤོས་འདི་ལ་ནི་གཙུག་ལག་ཁང་ནང་ལོགས་དེར་འགྲོ་ཡིན་པ། ནང་ལོགས་ལ་ན་རྦད་ནང་ལོགས་ལ་འཛུལ་མི་འདུག་ར། ཨ་ནི་མཆོད་མེ་བརྒྱ་མཆོད་ཕུལ་ཡིན་གཙོ་བོ་ཨ་ནི་ཁོང་ད་རིང་གོང་ས་མཆོག་གི་འཁྲུངས་སྐར་ཡིན་དུས་གོང་ས་མཆོག་དང་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ར། ཨ་ནི་ངེད་ཀྱིས་ཨ་ནི་མཆོད་མེ་བརྒྱ་མཆོད་ཅིག་ཕུལ་ཡིན་ར། འདུག་སེ་བྱས་ནས་ངེད་ཀྱིས་གྲ་རྒྱས་པོ་མེད་རྒྱུ་ཨ་ནི་གླིང་སྐོར་འདི་ངེད་ཀྱིས་རང་ཚོ་ལ་ད་མི་ཁ་ཤས་མཐོང་མ་མྱོང་རྒྱུ་ཡིན་ན་ཨ་ནི་ངེད་ཀྱིས་མཉམ་དུ་གླིང་སྐོར་གྱི་འགྲེལ་བཤད་ཞིག་རྒྱག་ཡིན་ར། ད་འདུག་སེ་བྱས་ནས་ཨ་ནི་ཚུར་ལོག་སླེབས་ཡིན། ད་འདུག་སེ་བྱས་ནས་ད་རིང་གི་ངེད་ཀྱི་ཨ་ནི་བརྙན་ཐུང་འདི་ཨ་ནི་མཚམས་བཞག་ཡ་ཡིན་ར། ཨ་ནི་གཙོ་བོ་ད་ད་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སྨོན་ལམ་ཡོད། ཨ་ནི་ང་རང་གི་སབ་སི་ཀ་རའི་བར་ཚོ་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་མཚན་བརྗོད་དང་དེ་ཚོ་སྨོན་ལམ་མང་པོ་རྒྱག་ཡོད་ར། ཨ་ནི་འདུག་སེ་བྱས་ནས་ད་རིང་གི་ངེད་ཀྱི་བརྙན་ཐུང་འདི་མཚམས་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོ་ངེད་ཀྱི་གདོང་པ་ཐེངས་མ་དང་པོ་ལྟ་ཡི་ཡོད་ན་སབ་སི་ཀ་རའིབ་བྱས་དྲན་མ་བཅག་ཟུར་ཡོད་སྐད་ཚོ་དོ་ཕྱིན་ང་སྐད་ཆེན་པོ་རྒྱག་ཐུབ་འདུག་ཨ་ནི་ལགས་སོ། ཚང་མ་ལ་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye ཚང་མ་ལ་love you. ཨོ།